ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་24དང་ཕྱི་ལོ་2026ལོའི་ཟླ་བ་2པའི་ཚེས་10རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་ས་ན་ཡི་ཏཱ་ཀ་ཨི་ཅི་མཆོག་ཉི་ཧོང་གི་སྲིད་བློན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་པའི་སྐོར་དང་། བརྒྱུད་ལམ་ཁག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཇེ་ཧྥ་རི་ཨེབ་སི་ཊིན་བར་མཇལ་འཕྲད་བྱུང་ཡོད་སྐོར་གཞི་མེད་སྐྱོན་འཛུགས་ཀྱི་གནས་ཚུལ་སྤེལ་བར་བོད་མི་སྒྲིག་འཛུགས་ནས་འགོག་རྒོལ་གནང་བའི་སྐོར། སུད་སིར་རྒྱལ་ཁབ་ཁག་26གི་འཐུས་མིའི་ལྷན་འཛོམས་ཐོག་ནས་ཇི་ནི་ཝ་བོད་དོན་གླེང་སྟེགས་ཐེངས་དྲུག་པ་དེ་འགོ་འཛུགས་གནང་བའི་སྐོར། ཨོ་གླིང་གི་རིག་གཞུང་སྣ་འཛོམས་ཀྱི་དུས་སྟོན་ཐོག་བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་འགྲེམས་སྟོན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་ས་ན་ཡི་ཏཱ་ཀ་ཨི་ཅི་མཆོག་ཉི་ཧོང་གི་སྲིད་བློན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་ས་ན་ཡི་ཏཱ་ཀ་ཨི་ཅི་མཆོག་གི་དབུ་ཁྲིད་ཀྱི་ནུས་པ་ལ་ཁྱབ་ཁོངས་མི་མང་གིས་ཡིད་ཆེས་གནང་བ་ནི་དགའ་འོས་པ་ཞིག་ཡིན་སྐོར་བཀའ་སྩལ་ཞིང་། འཛམ་གླིང་འདིའི་ནང་དཀའ་ཚེགས་མང་པོ་ཡོད་པའི་ད་ལྟའི་དུས་སྐབས་འདིར་བྱམས་བརྩེ་ལྡན་པ་དང་གཞན་གྱི་བདེ་དོན་ལ་སེམས་ཁུར་གནང་མཁན་གྱི་འགོ་ཁྲིད་ཅིག་དགོས་རྒྱུ་ནི་གལ་འགངས་ཆེན་པོ་ཡིན་སྐོར་དང་སྦྲགས། བདམས་ཐོན་སྲིད་བློན་མཆོག་གིས་ཉི་ཧོང་མི་མང་གི་མངོན་འདོད་བསྒྲུབ་རྒྱུ་དང་བྱམས་བརྩེ་དང་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུའི་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་ཐུགས་སྨོན་མཛད་འདུག། ཉེ་ལམ་གསར་འགྱུར་བརྒྱུད་ལམ་དང་སྤྱི་ཚོགས་དྲ་ལམ་ཁག་ཅིག་གི་ནང་དུ་ཨེབ་སི་ཊིན་ཡིག་ཚགས་ཟེར་བ་དང་འབྲེལ་གནས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཇེ་ཧྥ་རི་ཨེབ་སི་ཊིན་བར་འབྲེལ་བ་བྱུང་གནས་སྐོར་ལ་གནས་ཚུལ་སྤེལ་བཞིན་པ་དེ་དག་བོད་མི་སྒྲིག་འཛུགས་ནས་གཞི་མེད་སྐྱོན་འཛུགས་རང་ཡིན་པ་ར་སྤྲོད་དང་སྦྲགས། བརྒྱུད་ལམ་དེ་དག་ལ་དགག་པ་གནང་ཡོད་པ་རེད། དེ་ཡང་ཨ་རིའི་ཁྲིམས་འཛིན་ལྷན་ཁང་གིས་ཉེ་ལམ་འདོན་སྤེལ་གནང་བའི་ཨེབ་སི་ཊིན་ཡིག་ཚགས་ཟེར་བ་ཆ་ཚང་བོད་མི་སྒྲིག་འཛུགས་ཀྱི་དཀའ་ངལ་གདོང་ལེན་ཚོགས་ཆུང་ནས་བཀའ་ཤག་དང་བཀའ་བསྡུར་གྱིས་ཞིབ་བཤེར་ནན་མོ་གནང་བའི་རྗེས་སུ། ཁ་སང་ཕྱི་ཚེས་9ཉིན་ཡིག་ཚགས་དེ་དག་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་འཁོད་པ་ཆ་ཚང་མི་གཞན་དག་གིས་བསམ་ཚུལ་བཤད་པའམ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་གསར་འགྱུར་བརྒྱུད་ལམ་གྱི་གནས་ཚུལ་གློག་འཕྲིན་བརྒྱུད་ཀུ་རེ་བྱས་པ་ལས། ཇེ་ཧྥ་རི་ཨེབ་སི་ཊིན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་མཇལ་མྱོང་མེད་པ་མ་ཟད། བཀའ་མོལ་ལ་སོགས་འབྲེལ་བ་གང་ཅིའི་ཐད་ནས་བྱུང་མེད་པ་གསལ་བསྒྲགས་གནང་བ་དང་སྦྲགས། གཞི་མེད་སྐྱོན་འཛུགས་ཀྱི་གནས་ཚུལ་དེ་ཡང་ཁྱབ་སྤེལ་བྱེད་མཁན་ནི་རྒྱ་ནག་གཞུང་གིས་རྒྱབ་སྐྱོར་བྱས་པའི་བརྒྱུད་ལམ་ཁག་ཅིག་ཡིན་པ་ར་སྤྲོད་བྱུང་ཡོད་པ་གསལ་འདུག། འཁྱོག་བཤད་དེ་བཞིན་རྒྱ་གར་གྱི་བརྒྱུད་ལམ་རེ་ཟུང་གིས་བརྒྱུད་སྤེལ་བྱས་ཡོད་པར་བརྟེན། བོད་མི་སྒྲིག་འཛུགས་ཀྱི་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་ཀྱིས་རྒྱ་གར་གྱི་གསར་ཁང་The Financial Express་གི་རྩོམ་སྒྲིག་པར་ཆེད་མངགས་ཕྱག་བྲིས་ཤིག་བཏང་སྟེ། གསར་ཁང་གིས་སྤྱི་ཟླ་2པའི་ཚེས་2ཉིན་བདེན་པ་མིན་པའི་གནས་ཚུལ་འགྲེམས་སྤེལ་བྱས་པར་དགག་པ་གནང་བ་དང་། ཇེ་ཧྥ་རི་ཨེབ་སི་ཊིན་དང་ཁོའི་ངོ་ཤེས་གྲོགས་པོ་སོགས་ཀྱི་བར་ཁ་བརྡ་བྱས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྨོས་པ་དེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཇེ་ཧྥ་རི་ཨེབ་སི་ཊིན་བར་མཇལ་འཕྲད་དང་འབྲེལ་བ་བྱུང་བ་ཁྱབ་ཀྱི་མེད་ཅེས་གསལ་བཀྲོལ་གནང་འདུག། ཆབ་སྲིད་དྲུང་ཆེ་མཆོག་གིས་གློག་འཕྲིན་དེ་དག་ཞིབ་འཇུག་གནང་བའི་བརྒྱུད་རིམ་ཁྲོད་གསལ་པོ་ཆགས་པའི་གནད་དོན་གཞན་ཞིག་ནི། ཕྱི་ལོ་2012ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཇེ་ཧྥ་རི་ཨེབ་སི་ཊིན་བར་མཇལ་འཕྲད་བྱུང་མེད་པ་དེ་ཡིན། གང་ལགས་ཞུས་ན། ཇེ་ཧྥ་རི་ཨེབ་སི་ཊིན་གྱི་གློག་འཕྲིན་ནང་ཁོ་རང་ཕྱི་ལོ་2015ཡས་མས་སུའང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་གོ་སྐབས་འཚོལ་བཞིན་ཡོད་པ་གསལ་ཡོད་ཅེས་གསུངས་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་ནས་ཨེབ་སི་ཊིན་ཡིག་ཚགས་ཟེར་བ་ཆ་ཚང་ཞིབ་ཚགས་ངང་དཔྱད་ཞིབ་གནང་བའི་འབྲས་བུར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་བར་ཇེ་ཧྥ་རི་ཨེབ་སི་ཊིན་དང་མཇལ་འཕྲད་གནང་མྱོང་མེད་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་ཀྱང་ཁོང་དང་མཇལ་འཕྲད་དམ་བཀའ་མོལ་གནང་རྒྱུ་བཀོད་མངགས་རིགས་གཏན་ནས་བྱུང་མྱོང་མེད་པ་ཁུངས་སྐྱེལ་ར་སྤྲོད་བྱུང་ཡོད་པ་རེད། ཨ་མི་རི་ཀའི་མི་སེར་ཡིན་པ་ཕྲུ་གུ་དང་བུད་མེད་ལ་འཁྲིག་སྤྱོད་སུན་གཙེར་དང་བཙན་གཡེམ་བྱས་པའི་ནག་ཉེས་ཕོག་སྟེ། ཕྱི་ལོ་2019ལོར་བཙོན་ཁང་ནང་རང་ཤི་བརྒྱབ་པའི་ཇེ་ཧྥ་རི་ཨེབ་སི་ཊིན་གྱི་ཡིག་ཆ་དང་བརྙན་པར་སོགས་གྲངས་ས་ཡ་གསུམ་དང་ཕྱེད་ཀ་ཉེ་ལམ་ཟླ་བ་དང་པོའི་ཟླ་མཇུག་ཏུ་ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་ནས་འདོན་སྤེལ་བྱས་ཡོད་པ་དང་། གྲགས་ཅན་མི་སྣ་མང་དག་ཅིག་གི་མིང་དང་པར་སོགས་ཐོན་ཡོད་པ་རེད། རྒྱ་ནག་གཞུང་གིས་གོ་སྐབས་འདི་བཟུང་བའི་ཐོག་ནས་སྲིད་གཞུང་གི་གསར་ལམ་དང་སྤྱི་ཚོགས་དྲ་ལམ་China Tibet Online་དང་The Paper.cn་ད་ག་ནང་བཞིན་CGTN་སོགས་ཀྱི་ནང་ཇེ་ཧྥ་རི་ཨེབ་སི་ཊིན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབར་འབྲེལ་བ་ཡོད་ལུགས་འཁྱོག་བཤད་དང་རྫུན་གཏམ་འབའ་ཞིག་སྤེལ་ཡོད་པ་རེད། ཡིན་ན་ཡང་རྒྱལ་སྤྱི་དང་ལྷག་པར་དུ་ཨ་རིའི་ནང་གི་གསར་ལས་ཁང་ཆེ་གྲས་དང་འགན་འཁུར་ལྡན་པའི་གསར་ཁང་ཕལ་ཆེ་བས་འཁྱོག་བཤད་དང་རྫུན་གཏམ་གྱི་གནས་ཚུལ་དེ་ཁྱབ་སྤེལ་གནང་མེད། ཐེངས་འདིར་བོད་མིའི་སྒྲིག་འཛུགས་ནས་དེང་སྐབས་གནས་ཚུལ་གང་ཡིན་རུང་མི་སྒེར་དང་ཚོགས་པ། གཞུང་འཛིན་ལ་སོགས་མང་དག་ཅིག་གིས་སོ་སོའི་ཁེ་ཕན་ཆེད་དུ་འཁྱོག་བཤད་དང་གཞི་མེད་སྐྱོན་འཛུགས་བྱེད་ཤུགས་ཆེ་རུ་འགྲོ་བཞིན་པའི་དུས་སྐབས་འདིར། གསར་འགྱུར་བརྒྱུད་ལམ་ཁག་ནས་དམིགས་བསལ་འགན་འཁུར་བླངས་ཏེ། གནས་ཚུལ་གང་ཡིན་རུང་ཁྱབ་སྤེལ་མ་བྱས་གོང་ལ་དཔྱད་ཞིབ་ངེས་པར་དུ་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་དྲན་སྐུལ་གནང་ཡོད་པ་རེད། ཁ་སང་ཕྱི་ཚེས་9་རེས་གཟའ་ཟླ་བའི་ཉིན་མོར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་སུད་སི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་དུ་རྒྱལ་ཁབ་ཁག་26་གི་འཐུས་མི་ལྷན་འཛོམས་ཐོག་ནས་ཇི་ནི་ཝ་བོད་དོན་གླེང་སྟེགས་ཐེངས་དྲུག་པ་དེ་འགོ་འཛུགས་གནང་ཡོད་པ་རེད། ཁ་སང་གླེང་སྟེགས་འདིའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཇི་ནི་ཝ་བོད་དོན་གླེང་སྟེགས་འདི་བཞིན་བོད་མི་རྣམས་ལ་བོད་ནང་དུ་མྱོང་བཞིན་པའི་གདུག་རྩུབ་ཅན་གྱི་དྲག་གནོན་སྐོར་ལ་གླེང་སློང་བྱེད་པའི་གོ་སྐབས་འདང་ངེས་ཤིག་མེད་པ་དང་། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ལྟ་བུ་རྒྱལ་སྤྱིའི་སྡིངས་ཆའི་ཐོག་བོད་མིའི་འབོད་སྒྲ་ལ་ཡ་ལན་མ་བྱས་པའི་རྒྱུ་མཚན་དུ་བྱས་ནས་གླེང་སྟེགས་འདི་གསར་འཛུགས་གནང་བ་ཞིག་ཡིན་སྐོར་གསུངས་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་མ་བྱས་གོང་བོད་དེ་བཞིན་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་བསྐྱར་ནན་དང་སྦྲགས། ཚོགས་བཅར་བ་རྣམས་ལ་རྒྱ་རིགས་སློབ་དཔོན་སྐུ་ཞབས་ལའོ་ལགས་ཀྱིས་བརྩམས་པའི་བོད་དེ་བཞིན་གནའ་དུས་ནས་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་ཁུངས་སྐྱེལ་གནང་བའི་དབྱིན་བསྒྱུར་གྱི་དཔེ་དེབ་ངོ་སྤྲོད་དང་འབྲེལ། དཔེ་དེབ་འདི་བཞིན་རྒྱ་ནག་གི་ལོ་རྒྱུས་ཡིག་ཆ་ཁོ་ནར་གཞི་བཅོལ་ཏེ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ལ་ཞིབ་འཇུག་གནང་བ་ཞིག་ཡིན་པ་གསལ་སྟོན་གནང་ཡོད་པ་རེད། This book is important, Professor Lau's book, that Tibet was never part of China since antiquity, because Lau, being a Chinese, when he was in school, they used to teach that Tibet has been part of China since antiquity. And when he was in his universities, he found that the communist government is asking every other government to say Tibet is part of People's Republic of China. So as a Chinese, he was intrigued by this position. And when he became a professor all his life, and after his retirement, to fulfill his inquisitiveness, he started looking at Chinese imperial historical records. And he came out with this book, which is invaluable for us, and which is the truth. གཞན་ཡང་མཛད་སྒོ་འདིའི་ཐོག་ལ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་གླེང་སྟེགས་ཚོགས་ཡུལ་ཇི་ནི་ཝ་དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལམ་ལུགས་ཀྱི་ལྟེ་གནས་ལྟ་བུ་ཞིག་ཡིན་པར། གླེང་སྟེགས་འདི་ཇི་ནི་ཝར་ཚོགས་ཐུབ་པའི་གནད་འགག་སྐོར་གསུངས་ཤིང་། གླེང་སྟེགས་འདིའི་ཐོག་ལ་ཨན་ཊར་ཊི་ཀ་མ་གཏོགས་གླིང་ཕྲན་བདུན་ནས་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་རྒྱབ་སྐྱོར་བ། ལས་འགུལ་བ་སོགས་མཉམ་འཛོམས་ཐུབ་པ་དེ་དོན་སྙིང་ལྡན་པར་གྱུར་ཡོད་ཅེས་གསུངས་འདུག། We gather in Geneva not because of a coincidence, but because of conviction. Geneva remains the international city for the international human rights. And what makes this forum even more powerful is because of the diversity of voices it represents and present here today in this room. We are honored to have participants today from 25 countries, from all the seven continents, except, I think, Antarctica. So, you come from different walks of life, different political traditions, different legal systems, and different lived experiences. But what makes this gathering even more special is because you value the human rights, you value the global order, and more importantly, you share the solidarity of those who are affected by the human rights violations. ད་ག་ནང་བཞིན་ཇི་ནི་ཝའི་བོད་དོན་གླེང་སྟེགས་འདིའི་དབུ་འབྱེད་མཛད་སྒོར་སུད་སི་གྲོས་ཚོགས་འཐུས་མི་ལྕམ་སྐུ་ལོ་རེན་སི་ཕེལ་མན་རི་ཡལ་མཆོག་དང་མེག་སི་ཀོ་གྲོས་ཚོགས་འཐུས་མི་ལྕམ་སྐུ་པཱལ་མོ་དོ་མིན་གུས་མཆོག། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་སྐུ་ཞབས་པཱ་ཝལ་ཕི་ཤར་མཆོག། འཇར་མ་ནི་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་བྷ་རན་མཆོག་བཅས་ནས་ཀྱང་བོད་དང་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་གསུང་བཤད་ཀྱང་གནང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་གླེང་སྟེགས་འདིའི་ཐོག་ལ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་དང་འབྲེལ་བའི་དམིགས་བསལ་ཆེད་མཁས་པ་སྐུ་ཞབས་ནི་ཀོ་ལཱས་ལཱ་ཝར་ལགས་སོགས་ཀྱང་ལྷན་ཞུགས་ཀྱིས་གསུང་བཤད་གནང་རྒྱུ་ཡིན་པ་རེད་འདུག། ཉེ་ལམ་ཕྱི་ཚེས་6་ནས་8་བར་ཨོ་གླིང་དུ་འཚོགས་པའི་ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་རིག་གཞུང་སྣ་མང་གི་དུས་སྟོན་ཐོག་ལ་བོད་མི་མཉམ་ཞུགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འགྲེམས་སྟོན་གནང་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་ཁང་ཁྱབ་ཁོངས་བོད་ཀྱི་རིག་གཞུང་ལྟེ་གནས་ཁང་ནས་འདི་ལོར་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་དང་བསྟུན། ཨོ་གླིང་རྒྱལ་ཡོངས་རིག་གཞུང་སྣ་མང་གི་དུས་སྟོན་ཐོག་ལ་བོད་བརྒྱུད་ནང་བསྟན་གྱི་ཁྱད་ཆོས་ལྡན་པའི་མཆོད་པའི་རྫས་དང་ཐང་ག་རླུང་རྟ་སོགས་འགྲེམས་སྟོན་གནང་འདུག་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་ཁག་ཅིག་མང་ཚོགས་ལ་བགོ་འགྲེམས་ཀྱང་གནང་འདུག། གཞན་ཡང་དུས་སྟོན་འདིའི་ཐོག་ལ་ས་གནས་བོད་རིགས་མཐུན་ཚོགས་ནས་ཀྱང་རིག་གཞུང་སྣ་མང་མཚོན་པའི་རུ་སྒྲིག་ཁྲོམ་སྐོར་གྱི་ལས་རིམ་ཐོག་ལ་མཉམ་ཞུགས་ཀྱིས་བོད་ཀྱི་རྒྱལ་དར་འཕྱར་ཞིང་གཡག་དང་བཀྲ་ཤིས་ཞོལ་པ་འཁྲབ་སྟོན་སོགས་ཀྱི་ལམ་ནས་བོད་ཀྱི་རིག་གཞུང་གསལ་སྟོན་དང་བོད་དོན་དྲིལ་བསྒྲགས་གནང་འདུག། ཡང་སྐབས་དེར་ཁེན་བྷ་ར་བོད་རིགས་ཚོགས་པ་ནས་མོག་མོག་ཚོང་ཁང་ཞིག་ཟུར་འཛུགས་གནང་ཡོད་པ་དེའི་ཐོག་ཨོ་སི་ཀྲི་ལི་ཡའི་རྒྱལ་ས་མངའ་ཁུལ་གྱི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨན་ཌྲུ་བྷར་ལགས་ཆེད་ཕེབས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།